ད་དེ་སོང་ང་ཚོ་འདི་པ་ཡིན་ན་ད་སྤུ་གུ་ཚོ་རྒྱུགས་སྤྲད་ན་བྱས་འདུག་བྱས་ནས་ད་མ་གང་མ་ཅོ་ལབ་དགོས་མ་རེད། དེ་འདྲའི་འདྲ་བོ་ཅིག་ཆགས་འདུག་ཡོད། ད་ཡིན་ན་ཁ་ཚ་ཁ་ཉིན་དེ་ཚོ་ཨོ་དེ་གནམ་གཤིས་འདི་ལ་ཡག་པོ་དེ་འདྲ་མི་འདུག་ད་ད་རེས་གནམ་གཤིས་འདི་ལ་ཤིང་འཇུ་ན་བྱས་དེ་ནི་གུང་སེང་འདི་ལ་བྱས་ཟ་དེ་བྱས་ན་ངས་ད་ཕྱི་ལོགས་འདུག་བྱས་ནས་ད་ཆང་འགྲོ་འདུག་ཡོད། ཆང་འགྲོ་གི་འདུག་ཤིང་དང་མཉམ་དུ་ནོ་ག་རེ་བྱེད་ཀྱི་འདུག་ཟེར་ཡིན་ན། ཁ་སང་ངས་རྣམ་པ་ཚོ་ནང་ཏོག་ཙམ་ཅིག་དཔྱད་གླེང་ཁ་ཤས་ཅིག་བྱས་འདུག་ཟེར་ནས། ཤེས་པའི་ཁ་ཤས་ཅིག་བྱེད་དགོས་དྲན་སོང་། ག་རེ་ཟེར་ན་ང་ཚོ་སངས་རྒྱས་མེད་པ་སོང་ཙང་སློབ་སྦྱོང་བྱེད་དགོས་ཡོད་ར་ཚང་མ། སློབ་སྦྱོང་དེའང་ཅིག་རྣམ་གྲངས་འདྲ་མིན་སྣ་ཚོགས་ཀྱི་ཐོག་ནས་ག་ས་ག་གི་སློབ་སྦྱོང་ཚང་མ་ཅིག་ཤེས་དགོས་ཀྱི་འདུག་དེ་ནི་དེ་སྐད་ཀྱི་ཐོག་ནས་ང་ཚོས་བརྟག་དཔྱད་ནང་བྱས་ཞིབ་འཇུག་ཟེར་ན་མི་འདུག་ད་དོགས་གཞི་ནང་བྱས་ཚོགས་འདུ་ནང་བྱས་ད་དེ་འདྲས་བྱས་ན་ང་ཚོ་ཏོག་ཙམ་ཅིག་ཚང་མས་ཅིག་དོ་སྣང་བྱས་འདུག་ན་ཨེ་བསམ་བློ་འདི་ཡར་རྒྱས་འགྲོ་འདུག་ར། མཐོང་རྒྱ་ཆེར་འགྲོ་གི་ཡོད་ར། དེ་རྣམ་པ་ཚོ་ནི་ཁ་སང་ཁྱོན་ནས་ད་འདི་བར་དུ་འཛམ་བུ་གླིང་གང་ནང་ག་རེ་བྱུང་ཡོད་ག་འདྲ་བྱུང་ཡོད་ད་དེ་ཚོ་བྲིས་ཏེ་མང་པོ་ཅིག་གི་གནས་ཚུལ་མང་པོ་ཅིག་ལྷག་འདུག་ཡོད་ད། ལྷག་ཡོད་པའི་ནང་ལོགས་ནས་རྣམ་པ་ཚོ་ནང་ག་རེ་ཞུ་འདོད་བྱུང་སོང་ཟེར་ཡིན་ན། ཨ་མི་རི་ཀ་ནང་ལོགས་ཀྱི་སྤྱི་ཚོགས་དཔྱད་གླེང་པ་ཟེར་ན་འདྲ་སོ་སོ་གཏམ་བཤད་བྱས། ཨ་ནི་ང་ཚོ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་ནམ་རྒྱུན་རེ་རེ་ང་ཚོ་ནང་བཀའ་སློབ་དེ་གསུངས་ཡོད་ར། དཀའ་ངལ་ཅིག་འཕྲད་སོང་ན་འགྲོ་བ་མི་དང་མིའི་བར་དུ་ནང་དཀའ་ངལ་ཅིག་འཕྲད་སོང་ན་གཅིག་གཅིག་གནོང་ནང་ཁོང་ཁྲོ་ཟ་འདུག་ཟེར་ཞུ་བ་མ་ཡིན་པ་བྱས། ཨ་ནི་ག་རེ་ཟེར་ན་ཕན་ཚུན་གཅིག་གཅིག་མ་མཐུན་ཆ་ག་རེ་རེད་འདུག་དེའི་ཐོག་ནས་དཀའ་ངལ་སེལ་ཐབས་ག་རེ་འདུག་ཨ་ནི་ཕན་ཚུན་སྐད་ཆ་བཤད་ད། དེ་དུས་ཀྱི་ཅིག་གཏམ་བཤད་ཀྱི་ནང་ནས་ཨ་ནི་དཀའ་ངལ་སེལ་ཐུབ་ཡག་གི་འདུག་ཟེར་ནས་གོང་ས་མཆོག་གིས་ནམ་རྒྱུན་གསུངས་འདུག་ཡོད་ར། དེ་གསུངས་པ་ནང་བཞིན་གྱི་ད་མི་དེ་གོང་ས་མཆོག་གི་བཀའ་དགོངས་སྒྲུབ་དེ་འདྲའི་གི་དེ་ནས་ལབ་མེད། ད་ཡིན་ན་ཁོ་རང་གི་རང་བཞིན་གཤིས་ཀ་ད་འདུག་ཟེར་ནས་ཧ་ལས་ཀྱི་ཆབ་སྲིད་ཀྱི་ནང་ལོགས་ནང་ཨ་མི་རི་ཀ་ནང་ལོགས་ནང་ལྟ་བ་མ་མཐུན་པའི་གི་ཆ་དེ་གས་བྲིས་དུས་ན། ཨ་ནི་བགྲོ་གླེང་བྱས་ཅེས་སོ་སོ་ལྟ་བ་མ་མཐུན་པ་དེ་ཚོ་དང་ཚོ་མཉམ་འདོགས་བྱས་ཚོགས་རུག་ད་བགྲོ་གླེང་བྱས་དེ་དེའི་ཐོག་འགྲེལ་བཤད་རྒྱུ་གནས་ཚུལ་དེ་འདྲ་བྱས་ཀྱི་འདི་ངས་ཀྱི་ད་ཕོ་གསར་ཅིག་ཡོད་རེད། དེ་ངས་ཐོག་མར་རྣམ་པ་ཚོ་ནང་ཁུལ་གྱི་པར་དང་བརྙན་ཁ་ཤས་ཅིག་འདུག་སེ་བྱས་བསྟན་ཡིན་ཨ། དེ་རྣམ་པ་ཚོ་དེ་གས་པར་དང་བརྙན་དེ་གས་ཅིག་གཟིགས་ཨ་དེ། ཨོ་པར་བརྙན་དེ་གས་བྲིས་དེ་ག་རེ་རེད་ཟེར་བ་ཡིན་ན། དེ་ནི་ཁ་སང་ཁོ་གཏམ་བཤད་བྱས་ཚར་གྱི་འགྲོ་ཚར་ནང་ལོགས་ནང་མི་གིས་ཁོ་ལ་ག་རེ་བྱས་སོང་ཟེར་ན་ཁོ་ལ་མེ་མདའ་བརྒྱབ་ནས་འདུག་བྱས་བསད་སོང་། ད་མེ་མདའ་ཧིན་གྱི་ཕོ་གསར་ལོ་ཆུང་ཆུང་རེད། ད་འདུག་བྱས་ནས། ད་དེ་གི་བསད་ནས་ད་ཕོ་གསར་དེ་གི་རང་བཞིན་གྱི་གཤིས་ཀ་དེ་དང་ཨ་མི་རི་ཀ་ནང་ལོགས་ནང་མི་སེར་མང་པོ་ཅིག་གིས་ཧ་གོ་གི་འདུག་ད་ཁོ་ག་རེ་ཡིན་ན་དུ་ཁོ་ནང་གི་དམིགས་ཡུལ་ནང་དེ་ད་སྤྱི་ཚོགས་ཀྱི་དཀའ་ངལ་ག་འདྲས་བྱུང་ཡོད་ན་དེ་ཕན་ཚུན་བགྲོ་གླེང་བྱས་ནས་སེལ་ཐུབ་ཡག་གི་རེ་བ་བྱས། དེའི་ཐོག་ནང་ལོགས་ནང་བགྲོ་གླེང་ཐོག་ཆ་ཤས་ཤུགས་ཆེན་པོ་ནས་ནམ་རྒྱུན་རེ་གཏམ་བཤད་ཤུགས་ཆེན་པོ་བྱས་ནས་ད་དེ་འདྲས་ཀྱི་ད་ག་ལབ་དགོས་རེད། གཏམ་བཤད་བྱས་མ་ཐུབ་ལབ་དགོས་རེད། དེ་འདྲས་ཀྱི་ཁ་གི་ཁ་གཏད་མ་ཆོག་ལབ་དགོས་རེད། གནས་ལུགས་ཀྱི་རྒྱུ་མཚན་གྱི་མ་འདང་ཐོག་ནས་ཨ་ནི་མི་སེམས་ཁོང་གུ་སུ་དོག་པོ་དེ་ཚོས་ད་འདུག་སེ་བྱས་ནས་ད་དེ་བྱས་ཀྱི་ཡོད་ར། ད་གང་ལྟར་ངས་ད་ག་རང་རེད། སེམས་ཁོང་གུ་སུ་དོག་པོ་དེ་ཚོ་དེ་འདྲས་ཀྱི་བསད་ཡ་དང་གཏུབ་ཡ་དང་དེ་འདྲས་ཀྱི་བསམ་བཏང་ནས་འདུག་སེ་བྱས་ནས་མེ་མདའ་བརྒྱབ་ནས་ད་འདུག་སེ་བྱས་ནས་ཁོ་བསད་ཡ་རེད། བསད་ཡོད་པ་སོང་ཙང་རྣམ་པ་ཚོ་ཡང་བསྐྱར་བརྙན་གཅིག་གཟིགས་ཡ་ཡིན་ད་བརྙན་དེ། ཨོ་བརྙན་དེའི་ཐོག་ནས་ག་རེ་སྟོན་ཡོད་རེད་ཟེར་ཡིན་ན་རྣམ་པ་ཚོ་ནང་ཨ་ནི་ཅི་ད་ཁོ་བསད་ཀྱི་ག་རེ་བྱས་ནས་བསད་ཀྱི་ཡོད་རེད་ཟེར་གྱི་ཡོད་ར། ད་དེ་མི་མང་པོ་ཅིག་གིས་སྨྲ་བརྗོད་ལ་སྨྲ་བརྗོད་ཀྱི་རང་དབང་ལ་བཀག་སྡོམ་བྱེད་ཆེད་དུ་ནང་ད་འདུག་སེ་བྱས་ནས་བསད་ནས་ཨོ་ད་འཇིགས་སྐུལ་བྱས་སྨྲ་བརྗོད་ཀྱི་རང་དབང་འཕྲོག་ཡ་གི་ད་དེ་འདྲས་ཀྱི་རྣམ་པ་ཅིག་གི་ཐོག་ནས་ད་ཁོའི་ཚེ་སྲོག་ཤོར་ཡོད་པ་དེ་ངོས་འཛིན་བྱས་པའི་གི་ཐོག་ནས་ད་ལྟ་ག་རེ་བྱས་ཡིན་འདུག་ཟེར་ཡིན་ན་ཁོ་ཚོས་ཨོ་ད་དེ་བྱས་ཡིན་འདུག་ཨོ། ལས་འགུལ་འདི་སྤེལ་བ་རེད། ལས་འགུལ་འདི། ད་ལས་འགུལ་འདི་ནང་ལོགས་ནང་ད་མཉམ་ཞུགས་བྱེད་མཁན་དེ་ཉུང་ཉུང་རེད་མོད། ལས་འགུལ་འདི་ལ་མཉམ་ཞུགས་མི་ཁྲི་ཚོ་མང་པོ་གི་འདུག་ཅེས་མཉམ་ཞུགས་བྱས་འདུག་ད་དེའི་ཐོག་ནས་ང་ཚོས་དེ་གི་གནས་ཚུལ་དེའི་ཐོག་ནས་ང་ཚོ་ག་རེ་སྟོན་གྱི་ཡོད་རེད་ཟེར་སྟོན་ཡ་ཅིག་ཡོད་ར། སྟོན་ཡ་འདི་ང་ཚོ་དེ་སྟོན་འདུག་ཡོད་ར། རང་དབང་ཟེར་བ་དེ་ཐུག་འདུག་ཡོད་ར། རང་དབང་བཀའ་ཐང་བྱས་ཡོད་ར་རང་དབང་། ད་ང་ཚོ་རང་དབང་བཀའ་ཐང་བྱས་འདི་ངས་དེ་འཛམ་བུ་གླིང་སྒང་གི་རང་དབང་བཀའ་ཐང་བྱས་འདི་ངས་དེ་སྤྱིར་བཏང་ནས་མི་མང་པོ་ཅིག་བྱས་ཡོད། མི་ཚོ་དེ་རང་དབང་ཟེར་གྱི་ཡོད་ར། རང་དབང་གི་ཐོག་ནས་ཨ་ནི་བཀའ་ཐང་བྱས་ངས་དེ་ལ་ ཨ་ནི་གང་ཟག་སྒེར་གྱི་རང་དབང་དང་བཀའ་གནང་དང་དེ་འདྲ་གི་འདྲ་མིན་སྣ་ཚོགས་རྣམ་གྲངས་འདྲ་མིན་སྣ་ཚོགས་ཡོད་ཟེར། ཡིན་ན་ད་ལྟ་ང་ཚོ་འཛམ་གླིང་གི་ཐོག་ནས་རང་དབང་གི་དགྲ་ཆེ་ཤོས་དེ་ག་རེ་ཆགས་ཡོད་ཟེར་ན་རྒྱལ་ཁབ་དེ་ཚོ་ཆགས་ཡོད། རྒྱལ་ཁབ་དེ་ཚོ། ད་རྒྱལ་ཁབ་དེ་ཚོས་ག་རེ་ཟེར་ན་ང་ཚོ་འགྲོ་བ་མིའི་གི་རང་དབང་ཐོག་དེ་ཧ་ལས་གི་དེ་རྡོག་རོལ་ཤུགས་ཆེན་པོ་བཏང་ནས་དཀའ་ཚེགས་ཤུགས་ཆེན་པོ་བཟོ་གི་ཡོད། ད་རྒྱལ་ཁབ་དེ་ཚོ་ལབ་ཡ་ད་ད་རང་དབང་སྲུང་སྐྱོབ་བྱེད་ཡིན། རང་དབང་གི་དོན་དག་བྱེད་ཡིན། རང་དབང་དེ་གཉིས་བྱེད་གསུམ་བྱེད་མང་པོ་ལབ་ཡོད། ད་ལབ་ཡ་ད། ཡིན་ན་རང་དབང་སྲུང་སྐྱོབ་དེ་བྱེད་ཡ་དེ་རྒྱལ་ཁབ་མང་པོ་ཅིག་གིས་རང་དབང་ཐོག་ནས་སྲུང་སྐྱོབ་བྱེད་ཡ་ད་དེ་འདྲ་གི་ག་ལབ་ཁོ་ཚོས་བྱེད་ཀྱི་ཡོད་མ་རེད། ཁོ་ཚོས་རང་དབང་དེ་རྡོག་རོལ་བཏང་མཁན། ད་ག་རེ་གི་རང་དབང་ཡིན་ན་འདྲ། ང་ཚོ་སྨྲ་བརྗོད་ཀྱི་རང་དབང་། འགྲོ་འདུག་གི་རང་དབང་། ད་མདོར་ན་ང་ཚོ་ལུས་ངག་ཡིད་གསུམ་གྱི་སོ་སོ་ལ་རང་གཞུང་ནང་ལོགས་ནས་སོ་སོ་རང་གཞུང་གི་ཁྲིམས་ཀྱི་ཐོག་ནས་ང་ཚོར་ཐོབ་ཐང་ཡོད་འཇོག་གི་སོ་སོར་དབང་ཆ་ཡོད་འཇོག་དེ་གས་ཚང་མ་དེ་བཀག་སྡོམ་བྱེད་ཀྱི་ཡོད་ར། བཀག་སྡོམ་བྱེད་ཀྱི་ཡོད་སོང་ཙང་། བཀག་སྡོམ་བྱེད་ཀྱི་ཡོད་སོང་ཙང་དེ་ལྟ་བུའི་གི་རང་དབང་དེ་དེ་ནི་ད་འགྲོ་བ་མི་ལ་གལ་ཆེ་ཆུང་ག་ཚོད་ཡིན་པ་དེ་མི་མང་པོ་ཅིག་གིས་ད་ངོས་འཛིན་ཐུབ་ཀྱི་ཡོད་རེད། ངོས་འཛིན་ཐུབ་ནས་རང་དབང་དེ་གལ་ཆེན་པོ་བརྩི་བའི་གི་ཐོག་ནས་ད་རེས་རྒྱབ་སྐྱོར་བ་མང་པོ་ཅིག་འདུག་སེ་བྱས་སླེབས་འདུག་ཡ་དེ་ཡང་དེ་རེད། རང་དབང་གི་དོན་དུ་འདུག་སེ་བྱས་སླེབས་འདུག་ཡ་ད་དེ་རེད། ད་འཛམ་གླིང་གླིང་གང་ནང་རྒྱལ་ཁབ་མང་པོ་ཅིག་གིས་ཨ་ནི་འགྲོ་འདུག་གི་རང་དབང་དང་དེ་འདྲ་མང་པོ་ཅིག་བཀག་སྡོམ་བྱས་འདུག་ཡོད་ར། ད་ང་ཚོ་བོད་རིགས་དེ་ཚོ་ཡིན་ན་དེ་འདྲ་གི་འོག་ནང་ལ་རང་དབང་མང་པོ་ཅིག་བརླག་ཚར་འཇོག་རང་དབང་བརླག་མི་ཚད་ཨ་ནི་ཕ་ས་ཕ་ཞིང་དང་བཅས་པ་འདུག་སེ་བྱས་ནས་ད་བརླག་འདུག་མཁན་གི་དེ་འདྲ་མི་རིགས་ཅིག་རེད་ཟེར་ན་འགྲིག་ཡོད་ད། ང་ཤོར་བཞག་མཁན་གྱི་མི་རིགས་ཅིག་རེད་ལབ་ན་འདྲ། བརླག་བཞག་མཁན་མི་རིགས་ཅིག་རེད། ཡིན་ནའང་དེའི་ཁྲོད་དུ་ནང་ལ་ད་ལྟ་ཡིན་ན་ང་ཚོས་སྔ་མ་ང་རང་ཚོ་གི་ད་སྲིད་དབང་དང་དེ་ཚོ་བྲིས་ཏེ་རང་དབང་ཡོད་སོ་སོ་གི་དེ་འདྲའི་བཟུང་ཡི་སྐབས་སུ་ནི་ཡིན་ན་ཨ་ནི་ཅི་སྨྲ་བརྗོད་ཀྱི་རང་དབང་དེ་ཚོ་དང་ད་སྤྱི་ཚོགས་རྙིང་པའི་སྐབས་སུ་ནི་ག་ཚོད་ཡོད་རེད་ཟེར་དཀའ་ལས་ཁག་པོ་རེད་བསམ་གྱི་འདུག་མང་པོ་ཅིག་ནང་རང་དབང་ཞེ་དྲག་ཡོད་མ་དྲན་འདུག་ག་རེ་རེད་ཟེར་བ་ཡིན་ན་ང་ཚོ་སྤྱི་ཚོགས་རྙིང་པ་གི་མི་མང་པོ་ཅིག་གུ་སུ་དོག་པོ་བྱས་ནས་རང་དབང་བཀག་སྡོམ་བྱས་ཡ་དགའ་པོ་ཡོད་རེད། མི་རྒན་གཞོན་གཉིས་ཀ་ནང་ལོགས་ནས་བསམ་བློ་གཏོང་བ་ཡིན་ན་རང་དབང་བཀག་སྡོམ་བྱས་ཡ་དེ་རྒན་པ་དེ་ཚོ་ནང་ཞེ་དྲག་གི་དུ་ཡོད་རེད། ཤུགས་ཆེན་པོ་ཡོད་རེད། ལྟ་བ་དེ་འདྲ་གི་འཛམ་བུ་གླིང་སྒང་རྒན་གཞོན་དེ་ཚོ་ལྟ་བ་ཡིན་ན་རྒན་པ་དེ་ཚོ་མང་པོ་ཅིག་གི་ནང་ལོགས་ནས་རང་དབང་བཀག་སྡོམ་བྱས་ཡ་གི་ལྟ་བ་དེ་ཡོད་རེད། ད་དེ་ནང་གི་སྤྱི་ཚོགས་ག་བ་དང་ག་བ་ལ་ཡང་ཡོད་རེད་ད། ཡིན་ན་ང་ཚོས་གང་དང་གང་ན་ཚང་མ་ན་ཡོད་ཟེར་ང་ཚོས་དེ་ཡོད་ཨ་དེ་དང་ང་ཚོ་ཕྱོགས་ཞེ་དྲག་གི་གོ་གི་དེ་ཡིན་ན་ཚོར་ཐུབ་ཀྱི་ཡོད་མ་རེད། ཚོར་མ་ཐུབ་པ་སོང་ཙང་ང་ཚོས་དངོས་སུ་ཚོར་ཐུབ་ཡ་གི་ཨ་ནི་ང་ཚོས་རང་དབང་གི་བཀག་སྡོམ་ཅིག་ཡོད་ར། རང་དབང་བཀག་སྡོམ་དེ་ཨ་ནི་ཅིག་གང་ཟག་བྱེ་བྲག་པ་དང་ཚོགས་པ་བྱེ་བྲག་པ་དང་ད་དེ་འདྲ་གི་འདྲ་མིན་སྣ་ཚོགས་ཀྱི་རང་དབང་བཀག་སྡོམ་བྱས་ད་དེ་མང་པོ་ཅིག་ཡོད་ར། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་བྱས་ན་རང་དབང་འཕྲོག་ནས་མི་མང་གི་རང་དབང་འཕྲོག་ནས་བཀག་སྡོམ་བྱས་འདི་ངན་གི་དེ་འདྲ་གི་སྡུག་ཅག་སྡུག་ཅག་ཡོད་ར། ཚོགས་པ་སྡུག་ཅག་སྡུག་ཅག་ག་རེ་ཡོད་ཟེར་ད་ནང་ཚོགས་པ་ཟེར་ཡིན་ན་དེ་ཚོ་བྲིས་ཏེ་ད་ཁོ་ཚོས། བསྟན་འཛིན་ལུང་རྟོགས་ཁ་སང་སྔ་མ་ཅིག་བཤད་སོང་། ཁོ་ཚོས་མིང་འདྲ་མིན་སྣ་ཚོགས་བཏགས་ཀྱི་འདུག་མིང་འདྲ་མིན་སྣ་ཚོགས་བཏགས་དེ་ཚོ་ཚང་མ་དེ་ག་རེ་ཟེར་ན་རང་དབང་ཧ་ཅང་བཀག་སྡོམ་བྱེད་ཡ་གི་དགའ་པོ་ཞེ་པོ་ཅིག་འདུག་དེ་ཚོ། ག་རེ་ཟེར་ན་ཨ་ནི་མི་གཞན་དག་གཅིག་བྱས་ཆོག་གི་མེད། གཉིས་བྱས་ཆོག་གི་མེད། གསུམ་བྱས་ཆོག་གི་མེད་ཟེར། ཨ་ནི་ཁྱད་པར་དུ་ད་ག་རེ་ལབ་དགོས་ཀྱི་ན་ཨ་ནི་ཕྱི་རྒྱལ་གྱི་རྒྱལ་ཁབ་དེ་ཚོ་ནང་རང་དབང་ཡོད་ས་གི་ལུང་པ་དེ་ཚོ་འདི་ནས་རང་དབང་ནས་ཡ་དེ་འདྲ་བྱས་ནས་བར་ཆད་བྱས་ནས་ངེད་ཀྱི་དེ་འདྲ་གི་མི་མང་པོ་ཅིག་ང་ཚོ་གི་མི་རིགས་ནང་ལོགས་འདུག་སེ་བྱས་ནས་སླེབས་ཡོང་གི་འདུག་དེ་འདྲ་སོང་ཙང་དེ་ཚོ་བྱས་ཏེ་ངས་ཕར་ལྟ་དུས་ཡིན་ན་ཧ་ཅང་གི་ཚབས་ཆེན་ཞེ་པོ་ཚབས་ཆེན་པོ་ཞེ་པོ་རེད་དྲན་གྱི་འདུག་དེ་འདྲ་གི་རང་དབང་དེ་ནང་ང་ཚོ་འགྲོ་བ་མིའི་རང་དབང་ཅིག་ཡོད་ར། དེ་ང་ཚོ་སྲུང་སྐྱོབ་བྱེད་ཡ་གི་ཅ་ལག་ཅིག་ཆགས་ཀྱི་ཡོད་ར། ཁོ་ཐུན་མོང་གི་འཛམ་བུ་གླིང་མི་ཚང་མ་ནང་ལོགས་རང་དབང་དགོས་ཀྱི་ཡོད་ར། རང་དབང་དགོས་ཚད་གོ་ནོ་གི་ད་དེའི་ཐོག་འགན་ཁུར་སྲུང་སྐྱོབ་བྱེད་དགོས་ཆགས་ཀྱི་ཡོད་ར། དེ་འདྲ་སོང་ཙང་ཨ་ནི་ཅིག་དམངས་གཙོ་གི་རྒྱལ་ཁབ་དེ་ཚོ་ནང་ལོགས་ནས་ག་ལ་གང་འཚམ་ཅིག་རང་དབང་ཡོད། རང་དབང་100%་དང་ཡོད་མ་དེ་རང་དབང་ག་ལ་གང་འཚམ་ཅིག་སྤྲད་པའི་སྐད་ཆ་རེད། དེ་ནི་ཡིན་ནའང་དེའི་ཐོག་ནས་བརྒྱ་ཆ་ག་ལ་གང་འཚམ་སྤྲད་བྱས་འཕྲོག་ནས་རང་དབང་ནས་བཀག་སྡོམ་བྱེད་མཁན་གྱི་དེ་འདྲ་གི་ང་ཚོའི་སྤྱི་ཚོགས་ནང་ལོགས་ནང་མི་མང་པོ་ཅིག་དྲ་རྒྱ་དེ་ཚོ་མང་པོ་ཅིག་གི་ཐོག་ནས་ཨ་ནི་ཅིག་མི་ཡི་གི་རང་དབང་དང་དེ་ཚོ་སྤྲད་དེ་བཀག་སྡོམ་བྱས་ནས་ངེད་ཀྱི་སྨྲ་བརྗོད་རང་དབང་ཅིག་ཡོད་ར། སྨྲ་བརྗོད་རང་དབང་ནང་སུ་བཅོས་ནས་ག་རེ་ཡོད་རེད་ཟེར་བ་ཡིན་ན། ཚོ་དྲ་རྒྱ་ཁག་དང་དེ་གའི་བྲིས་དུས་ནང་ལོགས་ནས་སྨྲ་བརྗོད་རང་དབང་ནང་སུ་བཅོས་ནས་སྨྲ་བརྗོད་རང་དབང་ཡག་པོ་ནང་སུ་བཅོས་ནས་དེ་འདྲས་ཀྱི་དྲ་རྒྱ་གི་ཐོག་ནས་དོན་དུ་ངེས་ཡོད་དེ་དེ་གའི་བྲིས་དུས་ནང་གནས་ལུགས་དང་རྒྱུ་མཚན་དང་དེ་ཚོ་བྲིས་ཏེ་མར་སྤྱི་ཚོགས་ནང་ལོགས་ནས་སོ་སོའི་གི་མྱོང་བ་དང་སོ་སོའི་ཞིབ་འཇུག་གི་འབྲས་བུ་དང་སྙན་ཐོ་དང་དེ་ཚོ་བྲིས་ཏེ་མར་སྤྱི་ཚོགས་ནང་ལོགས་སྟོན་དུ་ངེས་དེ་འདྲས་མང་པོ་ཡོད་རེད། དེ་ཚོ་བྲིས་ཏེ་གནོན་ཤུགས་སྤྲད་ནས་ཨ་ནི་བཀག་སྡོམ་བྱེད་ཡག་གི་ཧ་ཅང་གི་དེ་བྱེད་ཀྱི་འདུག་མང་པོ་བྱེད་ཀྱི་རེད། ཐོག་ནས་ག་རེ་ཟེར་ན། ཨ་ནི་ཁོ་ཚོས་དེ་བཏང་ཡོང་རེད། བཏང་གི་འདུག་ཨ་ནི་སྨྱོན་པ་དེ་འདྲས་མང་པོ་ཅིག་བཏང་ཡོང་དང་སྨྱོན་པ་མང་པོ་བཏང་དེ་ཚོ་ནི་གང་བྱུང་བཤད་བཅུག་དེ་ནི་ཅིག་ད་དཔྱད་གླེང་བྱེད་མཁན་དང་དེ་གས་ཚང་མ་དེ་མཉམ་དུ་ནོ། ད་སྤྱི་ཚོགས་དཔྱད་གླེང་གི་ཐོག་ནས་ལྟ་ཞིབ་དང་ཞིབ་འཇུག་དང་ད་དེ་འདྲས་ཀྱི་ད་ག་རེ་གི་ཐོག་ནས་ཡིན་ན་འདྲ། དེ་འདྲས་ཀྱི་བྱས་ནས་དེ་འདྲས་རིགས་མང་པོ་ཅིག་གི་ཨ་ནི་སྨྲ་བརྗོད་རང་དབང་ལ་བཀག་སྡོམ་བྱེད་ཁག་རེད། ད་བཀག་སྡོམ་བྱེད་ཡག་གི་རྒྱུ་མཚན་དེ་ག་རེ་ཁུར་གི་རེད་ཟེར་སྨྱོན་པ་དེ་ཚོ་བཤད་བྱ་འཇོག་སྐད་ཆ་དེ་ཚོ་བྲིས་ཏེ་ཁུར་འོང་། དེ་ནས་དེ་ག་རེ་རེད་ཟེར་བ་ཡིན་ན་ཨ་ནི་དེ་དྲ་ནང་ཁག་གི་སྐད་ཆ་དེ་ཚོ་ཆོ་ཡོད་མ་རེད། གཅིག་ཡོད་རེད་གཉིས་ཟེར་དེ་འདྲ་གི་གནས་ཚུལ་མང་པོ་ཅིག་ད་ང་ཚོའི་སྤྱི་ཚོགས་དེ་འདྲ་ཅིག་འགྲོ་འདུག་ཨ། དེ་ང་ཚང་མ་གི་མཁྱེན་གསལ་ལྟར་རེད། ད་རྣམ་པ་ཚོ་ནང་ ངས་ཚོ་བསྡུས་བསྡུས་ནང་ཅིག་ཞུ་བ་ཡིན་ན་རེད་ཨ། ད་ང་ཚོ་ལོ་འཛམ་བུ་གླིང་གང་ན་སྤྱི་ཚོགས་ག་རེ་ཡིན་ན་དེ་ནང་ལོགས་ནས་སླེབས་ཚར་རེད། ཨ་ནི་ཅིག་དེ་ཡོད་རེད། ཐོབ་ཐང་ཟེར་ཡི་སྡེ་ཚན་གཅིག་ཨ་ནི་རང་དབང་ཟེར་ཡི་སྡེ་ཚན་གཅིག་འགན་འཁྲི་ཟེར་ཡི་སྡེ་ཚན་གཅིག་གསུམ་འདུག་ཟེར་ནས་ཡོད་འདུག་ཡོད་རེད། ད་ཡིན་ན་ང་ཚོ་སྤྱི་ཚོགས་ནང་བྱས་པ་ཡིན་ན་མི་མང་པོ་ཅིག་གིས་ག་རེ་ཟེར་ན་རང་དབང་རྡོག་རོལ་གཏོང་གི་ཡོད་རེད། ཨ་ནི་ཐོབ་ཐང་འཕྲོག་གི་ཡོད་རེད། ཨ་ནི་ག་རེ་ཟེར་ན་ད་འགན་འཁྲི་ཅིག་ཡོད་ར། འགན་དེ་ཨ་ནི་མི་ཡི་མགོ་ལ་གཡུག་ཡ་གི་དེ་འདྲ་གི་གཤིས་ཀ་མ་རབས་ཐ་ཤལ་ཞེ་པོ་འདུག་ཅག་འདུག་ཨ། དེ་འདྲ་སོང་ཙང་རྣམ་པ་ཚོ་གིས་ད་གཟིགས་དང་འགྲིག་རེད་ཡོད་གི། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ཡིན་ན་རྒྱལ་བ་རིན་པོ་ཆེ་གཞུང་མགོ་རྟིང་སློག་མཁན་གྱི་དེ་འདྲ་གི་ནང་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་ནང་སྡེ་ཚན་གཅིག་དང་སྤྱི་འཐུས་གྲོས་ཚོགས་སྡེ་ཚན་གཅིག་དང་བཙན་བྱོལ་བཀའ་ཤག་སྡེ་ཚན་ཁོ་ཚོ་ཁ་ཤས་ཅིག་ཡོད་རེད། དེ་གས་དེ་ལས་ཀ་ག་རེ་ལས་ཀྱི་འདུག་ཟེར་ན་གདུང་བརྗོད་ལས་པ་ཡིན་ན་རྣམ་པ་ཚོ་ནང་ངས་རྡོག་རྡོག་ཞུ་བ་ཡིན་ན་ཁོ་ཚོ་དེ་བྱས། ང་ཚོ་བོད་མི་དེ་ཚོ་མང་པོ་ཅིག་གིས་ཐོབ་ཐང་དེ་ཚོ་ཕར་འཕྲོག་ཁོ་རང་ཚོ་སྒེར་གཅོད་བྱས། ཨ་ནི་གཉིས་པ་ཅིག་ག་རེ་ཟེར་ན་རང་དབང་དེ་ཚོ་རྡོག་རོལ་བཏང་། རང་དབང་གནོན་ཤུགས་སྤྲད་ནས་ག་རེ་བྱེད་གི་འདུག་ཕན་གི་འདུག་ལྟ་ནས་རང་དབང་གི་དུས་ཚོད་སྤྲད་དེ་རྡོག་རོལ་བཏང་། ཨ་ནི་ད་དེ་མི་ཚད་འགན་འཁྲི་ཅིག་ཡོད་ར། འགན་འཁྲི་ཚང་མ་དེ་ཁོ་རང་ཚོ་འགན་ཡོད་གང་ནང་ལོགས་རང་ད་མི་གི་ཐོབ་ཐང་དེ་ཚོ་ཕར་འཕྲོག་རང་དབང་རྡོག་རོལ་བཏང་། འགན་འཁྲི་དེ་ཚོ་མ་འཁུར་བ་བྱས། འགན་འཁྲི་དེ་ཚོ་གཅིག་གཅིག་ཡར་ཡར་མར་མར་ཟེར་ཨ་ནི་མི་གི་མགོ་ལ་གཡོགས་ནས། ཚབས་ཆེན་པོ་ཞེ་པོ་ཅིག་སྡུག་ཅག་ཞེ་པོ་ཅིག་ཁོར་ཡུག་དེ་དེ་འདྲ་ཅིག་འགྲོ་འདུག་འདུག་ཟེར། དེ་འདྲ་སོང་ཙང་གཞོན་སྐྱེས་དེ་ཚོས་ད་ང་ཚོ་ནང་རང་དབང་དེ་ཡང་སྲུང་སྐྱོབ་དགོས་ཀྱི་ཡོད་ལ། ཐོབ་ཐང་དེ་ལ་རག་པ་བྱེད་དགོས་ལ། འགན་འཁྲི་དེ་ཡང་འཁུར་ཐུབ་པ་བྱེད་དགོས་ཀྱི་རེད་ཟེར། དེ་འདྲ་སོང་ཙང་ག་རེ་ཟེར་ན། ད་ལྟ་གོང་དུ་ངས་རྣམ་པ་ཚོར་ཞུ་བ་ནང་བཞིན་གྱི་ཨ་ནི་རང་དབང་གི་ཐོག་ཏུ་ཡར་ནང་ནས་ངས་དེ་ཚོ་བྲིས་ཏེ་ཨ་ནི་རང་དབང་གི་སྨྲ་བརྗོད་ཀྱི་རང་དབང་དང་དེ་ཚོ་བྲིས་ཏེ་རྡོག་རོལ་བཏང་ལས་ཀ་དེ་འདྲ་ལས་འོ་དུས་མི་མང་ཁྲི་ཁྲི་ཚོ་ནང་དགོས་ཡ་གི་གནད་དོན་དེ་རེད་ཟེར་གཅིག་བྱས། གཉིས་པ་གཅིག་ད་བལ་ཡུལ་ནང་ཅིག་བྱས་པ་ཡིན་ན། ཨ་ནི་མི་མང་གི་ཐོབ་ཐང་མང་པོ་ཅིག་དེ་མགོ་ནང་ལོགས་ཀྱི་ཚོ་དེ་ཕར་འཕྲོག་ནས་ཟ་གི་ཡོད་པ་སོང་ཙང་ཨ་ནི་མི་མང་རྡོག་རྡོག་བྱས་ནས་ཡར་ནང་ཚང་མ་མ་དེ་བྱས་སོང་། གཙང་མ་གཙང་རྐྱང་དུ་བྱས་བཟོ་སོང་། འོ་དེ་ཚོ་བྲིས་ཏེ་བལ་ཡུལ་གྱི་ད་འཐབ་རྩོད་ཅིག་ཡོད་ར། དེ་ཚོ་བྲིས་ཏེ་གཙོ་བོ་ཐོབ་ཐང་གི་འཐབ་རྩོད་ནང་ཅིག་རེད་བསམ་འདུག་ད་དེ་གོང་གི་བལ་ཡུལ་གཞུང་དེ་ཡང་ཟེར་ན་མི་འདུག་ཁོ་ཚོ་སྲིད་གཞུང་དེ་ཡང་ལས་ཀ་དེ་འདི་འདྲ་ཅིག་ལས་འདི་ཡིན་ས་རེད། ད་འགན་འཁྲི་དེ་མི་མགོ་ལ་ཕར་གཡོག་མི་གི་སྨྲ་བརྗོད་དེ་ཚོ་རྡོག་རོལ་བཏང་། མི་གི་ཐོབ་ཐང་དེ་ཚོ་འཕྲོག་ད་ལས་ཀ་དེ་འདྲ་བྱེད་ཀྱི་ཡོད་སོང་ཙང་བལ་ཡུལ་མི་མང་ཉམ་ཆུང་རེད་བསམ་ཐུགས་ཚོད་ལྟ་ནས་ད་ཉམ་ཆུང་ནི་མི་ཨ་ཆེ་འུ་ཐུག་སོང་ན་ཅ་ལག་ཙི་གུས་ཀྱང་ཆོད་ན་བསྟན་རྒྱུ་ཆེ་བ་ལབ་པ་ནང་བཞིན་གྱི་བལ་ཡུལ་རྒྱ་ཆེ་མི་ཚོ་མོ་ཉམ་ཆུང་གི་གཞོན་སྐྱེས་དེ་ཚོ་ཁྲིད་དེ་དངོས་གནས་དྲང་གནས་ཨ་ཆེ་འུ་ཐུག་ནས་ཡར་ནང་བཞེངས་འཇོག་གི་གནད་དོན་ཅིག་ཡིན་པ་ཁ་སང་ཁ་ཉིན་ད་ང་ཚོ་དྲ་རྒྱ་གི་ཐོག་ནས་ལྟ་བ་ཡིན་ན་ཇེ་གསལ་ཇེ་གསལ་འདུག་ཅེས་འགྲོ་འདུག་གི་འདུག་ཟེར། དེ་འདྲ་སོང་ཙང་གནས་སྟངས་དེ་འདྲ་ཅིག་རེད་ཤག་ཟེར། དེ་བྱས་པ་ནང་བཞིན་གྱི་ད་ལྟ་ང་རང་ཚོ་གི་ཡུལ་གང་སྡོད་མཁན་དེ་ཚོས་དེ་འདྲ་བྱེད་ཀྱི་འདུག་ད་དེ་ལོ་དབྱིན་ཇི་གི་ཚིག་ཐོག་ནས་ཡིན་ན་ང་ཚོས་སྔ་མ་སྔ་མ་ནས་ཡིན་ན་རེ་བོ་ལུ་ཤིན་ལབ་ཀྱི་འདུག་བསྒྱུར་བཅོས་སྒོ་འབྱེད། བསྒྱུར་བཅོས་གལ་ཏེ་བཏང་མ་ཐུབ་པ་ཡིན་ན་ད་ང་ཚོ་འདི་ཡི་བར་སྡོད་འདི་འདྲ་བྱས་པ་ཡིན་ན་ནི་ང་ཚོ་ཚང་མ་དེ་བོད་རིགས་ཀྱི་ངོ་བོ་བརླག་ཡ་ཅིག་དང་མི་གི་ག་རེ་ལབ་དགོས་ཀྱི་ཅི་མི་གི་གཤིས་ཀ་ཁོ་ན་ང་ཚོ་ག་རེ་ཆགས་ཐུབ་འགྲོ་ཚར་རེད་ཟེར། བཙན་བྱོལ་གྱི་བོད་མི་ཚོ་ཅིག་ཡོད་ར་མང་པོ་ཅིག་ཅི་མི་རིགས་དང་རྒྱལ་ཁབ་ལ་བློ་ཁ་སེམས་ཁ་མེད་མཁན་མ། མང་ཚོགས་ལ་ཤ་ཚ་མེད་མཁན། རང་ཉིད་ལ་སྙིང་སྟོབས་མེད་པ། གཤིས་ཀ་དེ་རྐུན་མ་དང་ཇག་པ་དང་འཇམ་པ་དང་སྤྲང་པོ་དང་ད་དེ་འདྲའི་གི་ངོ་བོ་ནི་ཁྱོད་ངོ་བོ་བརླག་ནས་པ་ཏི་ཅིག་ནི་ཁྱོད་རང་ག་རེ་ཡིན་ཟེར་སོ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 ་གི་ད་ག་རེ་ལབ་དགོས་ཀྱི་སོ་སོ་སོ་ངོ་མ་ཤེས་ནི་ངེས་གི་དེ་འདྲའི་གི་ཆགས་གི་གནས་སུ་ནི་ཁོ་ཚོས་གཡུག་པ་དེ། ང་ལྟ་ན་ཡིན་རྗེས་སུ་རུང་གནས་ཚུལ་མང་པོ་ཅིག་མཐོང་འདུག་འདུག་རྒྱ་ཆེན་མང་ཚོགས་ཀྱིས་ཅིག་གཟིགས་ནས་དེའི་ཐོག་ནང་ལོགས་ནང་ག་འདྲ་མཐོང་གི་འདུག་ཟེར། རྣམ་པ་ཚོ་གི་མཐོང་སྣང་དེ་ངའི་དྲ་རྒྱ་གི་འོག་ནས་མཆན་བཀོད་བཞག་རོགས་བྱོས་ཟེར། བླ་རྒན་གྱི་བསམ་ཚུལ་དེ་དེ་འདྲ་ཅིག་ཡིན་ཟེར། འདི་བླ་རྒན་སྒེར་གཅིག་གི་དོན་དག་གལ་མ་རེད། ག་རེ་ཟེར་ན་ང་ཚོ་མི་རིགས་ཀྱི་ཤི་གསོན་གྱི་མཚམས་སུ་ཐུག་གི་གནས་སྟངས་དེའི་འོག་དང་ཅིག་འགྲོ་བ་མིའི་གི་རང་དབང་དང་ཐོབ་ཐང་དང་དེ་ཚོ་ཚང་མ་ནི་ཐུག་འདི་ཡ་གི་གནད་དོན་སྐད་ཆ་ཅིག་འདུག་ཅེས་བཤད་འདུག་ཡོད། ད་དེའི་ཐོག་ནས་རྣམ་པ་ཚོ་གི་སྐད་ཆ་དེ་ཉན་པའི་ཐོག་ནས་དེ་ཉིད་རྣམ་པ་ཚོ་ནང་བསམ་ཚུལ་ག་རེ་ཡོད་ན་སྤུངས་བཞག་རོགས་གནང་ཟེར་དེ་རེད། ད་འཐབ་རྩོད་བྱེད་སྟངས་དེ་ག་རེ་དགོས་ཀྱི་རེད་ཟེར་བ་ཡིན་ན་ཡང་དེ་འདྲའི་གི་གནད་དོན་འོག་ནང་ལོགས་ང་ཚོས་འཐབ་རྩོད་བྱེད་སྟངས་དེ་ང་ཚོས་སྔ་མ་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་གི་སྒྲིག་འཛུགས་ཟེར་ན་མི་འདུག་དམངས་གཙོའི་སྐབས་སུ་སྔ་མའི་གི་གཞུང་སྔ་མའི་སྐབས་སུ་ནང་ལོགས་ག་རེ་སྒྲིག་འཛུགས་ནང་ལོགས་བོད་མི་གི་བཅའ་ཁྲིམས་ནང་ལོགས་ག་རེ་བཀོད་བཞག་ཡོད་རེད་ཟེར་བ་ཡིན་ན་ང་ཚོའི་གི་འཐབ་རྩོད་ཀྱི་ངོ་བོ་གི་རང་བཞིན་དེ་འཚེ་མེད་ཞི་བ་ཟེར་བ་དེ་ད་ག་རང་ཡོད། འཚེ་མེད་ཞི་བ། འཚེ་མེད་ཞི་བ་ཟེར་བ་དེ་ག་འདྲ་ཅིག་ལབ་ཡོད་རེད་ཟེར་དེ་མ་ནོར་བ་བྱེད་དགོས། ང་ཚོ་འཚེ་མེད་ཞི་བའི་ཐོག་འཐབ་རྩོད་བྱེད་དགོས་མ་གཏོགས་དྲག་པོའི་གི་ཐོག་ནས་འཐབ་རྩོད་བྱས་ན་ནི་ཆོས་ས་གལ་ཡོད་མ། འཇིག་རྟེན་གྱི་ཁམས་ནང་ལོགས་སོ་སོ་རྙོག་དྲ་བཟོ་མཁན་གྱི་མི་གཅིག་བཟོ་ལྟ་འདྲ་གི་དེ་འདྲ་གི་ཆགས་འགྲོ་གི་རེད་མ་གཏོགས་ཕན་ཐོགས་གལ་ཡོད་མ་རེད། ག་རེ་རེད་ཟེར་སོང་ན་འཚེ་མེད་ཞི་བ་ཟེར་ག་རེ་ལབ་རེད། འཚེ་བ་ཟེར་ག་རེ་ལབ་རེད། ཞི་བ་ཟེར་ག་རེ་ལབ་རེད་ཟེར། ད་དེ་ཚོའི་གི་ཐོག་ནས་ང་ཚོ་སློབ་སྦྱོང་བྱེད་དགོས་རེད། ད་ད་ལྟ་ང་ཚོ་སྔ་མ་ང་ཚོ་ཨ་མེ་རི་ཀ་ནང་ལོགས་ནང་མི་རིགས་དཀར་ནག་གི་འཐབ་རྩོད་ཀྱི་འོག་ནང་ལོགས་ཁོ་ཚོ་འཐབ་རྩོད་སྐད་གྲགས་ཆེན་པོ་དེ་འདྲ་ཡོད། དེ་འདྲ་སྤོ་རྨོ་ཁ་ཤས་ཅིག་དང་ང་ཚོ་སྔ་མ་མཉམ་དུ་ཐུག་འདུག་བྱས་ན་སྤོ་རྨོ་དེ་ཚོ་ཟབ་སྦྱོང་ནང་སྤྲད། ང་ཚོ་འདུག་བྱས་ན་བགྲོ་གླེང་མང་པོ་བྱས། ང་ཡིན་ན་མི་ཚེ་ནང་ལོགས་དེ་འདྲ་ཁ་ཤས་ཅིག་གོ་སྐབས་རག་སོང་། འཚེ་མེད་ཀྱི་ཐོག་ནས་ནི་ང་ཚོས་ཆུ་ཆེན་མང་པོ་ཁུར་ནས་ང་ཚོ་ཆོས་ར་ནས་རྟགས་གསལ་ཅིག་བཏང་ནང་ཡིག་གི་དཔྱད་པ་བྱས་ནས་དེ་འདྲའི་གོ་རིམ་མང་པོ་ཅིག་བྱས་ཡོད་རེད། ད་དེ་ཡི་ཐོག་ནས་ནི་འཚེ་བ་མེད་པ་ཟེར་དེ་ད་མདོར་ན་ང་ཚོས་གང་ལ་གང་གི་ཇི་ལྟར་ཅི་ཞིག་ཟེར་ང་ཚོ་བོད་སྐད་ཀྱི་ཐོག་ནས་ཡིན་ན་ད་དྲི་བ་དེ་འདྲ་ཡོད་རེད། ད་དེ་མིན་པའི་ཐོག་ནས་དྲི་བ་དབྱིན་ཇི་གི་ཐོག་ནས་ཡིན་ན་ད་WH ཁོ་ཤིན་ཅིག་ཡོད་ར། འོ་ད་ཁོ་ཤིན་དེ་གཉིས་ཀྱི་what ཟེར་བ་དང་how ཟེར་བ་དང་which ཟེར་བ་དང་when ཟེར་བ་དང་ད་དེ་where ཟེར་བ་ཅིག་ཡོད་ར། འོ་དྲི་བ་དེ་ཚང་མའི་གི་ལན་དེ་ཕྱོགས་གཅིག་ཏུ་བསྡོམས་ནས་ནི་ང་ཚོས་གནས་ལུགས་ཀྱི་འཚོལ་རྟོག་བྱེད་ཀྱི་ཡོད་ར། དེ་འདྲ་སོང་ཙང་ཨ་ནི་འཚེ་བ་མེད་པ་ཟེར་བ་དེ་ག་འདྲ་ཅིག་ལབ་ཀྱི་ཡོད་ར། འཚེ་བ་ཟེར་ག་འདྲ་ཅིག་ནི་འཚེ་བ་ཞི་བ་ཟེར་བ་ག་འདྲ་ཅིག་འཚེ་མེད་ཞི་བ་ལབ་ཀྱི་ར། འོ་ད་དེ་འཚེ་བ་ཟེར་བ་དེ་ད་ནི་ང་ཚོ་ཚང་མ་གི་འཚེ་བ་ཟེར་བ་དེ་ད་ལྟ་སྤྱིར་བཏང་ནས་ང་ཚོས་གི་མྱོང་འདུག་ཡག་གི་འཚེ་བ་དེ་མ་ཡིན་པ་འཚེ་བ་ཟེར་ནས་གཞན་ལ་འཚེ་བ་ཟེར་བ་དེ་ཨ་ནི་ཕ་རོལ་པོ་དེ་ནི་ཡ་གནོད་འཚེ་བཏང་གི་ཡོད་ར། དེ་ནས་མ་ཡིན་པ་བྱས། ཕ་རོལ་པོ་དེ་ནི་ཡ་ང་ཚོས་ཨ་ནི་ཅིག་བྱམས་དང་སྙིང་རྗེ་གི་ལྡན་པའི་གི་ཐོག་ནས་ད་ལས་འགུལ་དེ་འདྲ་ཅིག་སླེབས་སོང་ན་ཨ་ནི་འཚེ་བ་མེད་པའི་གི་ཐོག་ནས་འདུག་ཟེར་ནས་ང་ཚོས་ནན་ཏན་འདུག་འགྲེལ་བཤད་རྒྱག་འདུག་ཡོད། ད་སྙིང་རྗེ་དབང་གིས་ང་ཚོ་ཕར་ག་རེ་བྱས་ཡོད་རེད། སྙིང་རྗེ་དབང་གིས་ནི་ཅིག་མི་བསད་པ་ལ་སོགས་པ་དེ་འདྲ་གི་བྱས་ཡོད་རེད་ཟེར་ན། ད་དེ་དོན་ནི་ཏིག་ཙམ་མགོ་རྙོག་པོ་ཡོད་ད། སྙིང་རྗེ་དབང་གིས་མི་བསད་ཡོད་རེད་ཟེར་བ་ཡིན་ན། སྙིང་རྗེ་དབང་གིས་མི་བསད་ཡོད་ཟེར་ད་ཆོས་གཞུང་དེ་ཚོ་ཚང་མའི་ནང་ལོགས་ནས་ཏིག་ཙམ་དེ་ཡོད། ད་དོན་ནི་ཏིག་ཙམ་མགོ་རྙོག་པོ་ཡོད། ད་རིང་འདིའི་ཐོག་བཤད་མེད། གཉིས་པ་གཅིག་ག་རེ་རེད་ཟེར་ན། འོ་ན་འཚེ་བ་མེད་པ་ཅིག་ཡིན་ཟེར་ན། ཨ་ནི་ཅིག་གདོང་པ་གད་མོ་འཛིང་འཛིང་ཁ་འཇམ་ཤིག་ཤིག་དེ་འདྲ་ཅིག་དགོས་ཀྱི་རེད་ཟེར། དེ་ཡང་ང་ཚོས་ལབ་ཐུབ་ཡོད་མ་རེད། ག་རེ་བྱས་ཟེར་ན། ང་ཚོས་ནང་དོན་རིག་པའི་གི་ཆོས་ལུགས་ཀྱི་ཐོག་ནས་ཡིན་ན་གདོང་པ་དྲག་པོ་བསྟན་དང་ངེས་ཀྱི་དེ་འདྲ་གི་ཨ་ནི་དཔེར་ན་ང་ཚོས་དྲག་ཏུ་ཁྲོས་པའི་གི་ཨ་ནི་ད་ལྟ་དེ་ཡོད་ར། ཨ་ནི་ཅིག་རྗེ་བཙུན་འཇམ་པའི་དབྱངས་དྲག་ཏུ་ཁྲོས་པ་གི་ནི་ཅིག་ད་ལྟ་ག་རེ་ང་ཚོས་དམ་ཅན་ཆོས་ཀྱི་རྒྱལ་པོ་འདྲ་བོ་ན་ན། དེ་ནས་ཅིག་ད་སྤྱན་རས་གཟིགས་དྲག་ཏུ་ཁྲོས་པའི་གི་ཨ་ནི་རྟ་མགྲིན་འདྲ་བོ་ན་ན། དེ་ནས་ཅིག་ད་ག་རེ་ལབ་དགོས་ཀྱི། མདོར་ན་ང་ཚོ་དྲག་ཏུ་ཁྲོས་ནས་ལྷ་མོ་དང་དེ་འདྲ་གི་རྣམ་པ་མང་པོ་བསྟན་བྱ་འཇུག་ཨ་ནི་དྲག་ཁ་གདོང་མཆེ་བ་གཙིགས་ནས་གི་དྲག་པོའི་གི་རྣམ་པ་བསྟན་དུ་ཡོད་གི་ཨ་ནི་ས་ཐོབ་ཚབ་ཞིག་ས་ཨ་ནི་ཁྱེད་ས་ཐོབ་པ་ཙམ་དུ་མ་ཟད་ས་བཅུ་པ་ནས་གནས་འདི་ངེས་ཀྱི་དེ་འདྲ་གི་ད་བྱང་ཆུབ་སེམས་དཔའ་མང་པོ་ཅིག་ཡོད་རེད། དེ་ཁྱེད་ཚང་མ་དེ་ང་ཚོས་ཨ་ནི་འཚེ་བ་ཅན་རེད་པས་ལབ་ན་འཚེ་བ་ཅན་རེད་ལབ་ཐུབ་ཀྱི་ཡོད་མ་རེད། ང་ཚོ་ཆོས་ལུགས་དང་དེ་འདྲ་གི་འགྲོ་ནི་གི་ཚོ་དེ་ཚོ་ཚང་མ་འཚེ་བ་མེད་པ་རེད། འོ་ན་འཚེ་བ་མེད་པ་ཡིན་ན་ཨ་ནི་ལག་ནས་མདའ་མཚོན་གོ་ཆ་དང་ཁ་གདོང་མཆེ་བ་གཙིགས་དེ་འདྲ་གི་གནས་དོན་དེ་འདྲ་མ་རེད་ཟེར། འཚེ་བ་མེད་པ་ཟེར་བ་དེ་ག་འདྲ་ཅིག་ན་ཕར་དེ་ནི་སྙིང་རྗེ་དང་མ་བྲལ་བའི་སྙིང་བརྩེ་དང་མ་བྲལ་བའི་ཐོག་ནས་ཨ་ནི་ཞི་བ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཐག་གཅོད་བྱེད་པ་ལ། ཨ་ནི་ག་རེ་ཟེར་འཚེ་བ་མེད་པ་ཟེར་བ་དེ་ངོས་འཛིན་བྱེད་དགོས་ཀྱི་འདུག་ཟེར། ད་ང་ཚོ་སྔ་མ་དེ་འདྲ་གི་བགྲོ་གླེང་དཔེ་མང་པོ་བགྲོ་གླེང་མང་པོ་བྱས་བཟོ་བཅོས་མང་པོ་མང་པོ་ཚོགས་ཚར། དེ་འདྲ་སོང་ཙང་རྣམ་པ་ཚོ་ཡིན་ན་ཡང་འཚེ་བ་མེད་པའི་གི་ཐོག་ནས་ང་ཚོས་ཐག་གཅོད་ཟེར་གྱི་ཡོད་ར། འཚེ་མེད་ཞི་བའི་ཐོག་ཐག་གཅོད་དེ་སྐད་དེ་དུས་ནང་ཡ་ཨ་ནི་ཅིག་སློབ་སྦྱོང་ནང་ཡག་པོ་བྱས། དེ་ནས་ཅིག་ག་རེ་ལབ་དགོས་ཀྱི། ད་ང་ཚོས་གོང་དུ་གི་ང་ཚོ་གི་གནད་དོན་དེ་འདྲ་གི་མི་ལེགས་པའི་ཆ་དེ་སྐད་དེ་སྡུག་ཚ་དེ་ཚོ་བྲིས་ཏེ་ཡག་ཚ་ཅིག་ནས་སླེབས་པ་ལ་ཨ་ནི་ང་ཚོ་འཐབ་རྩོད་བྱེད་དགོས་རེད་ཟེར། འཐབ་རྩོད་བྱེད་དགོས་རེད་ཟེར། བསྒྱུར་བཅོས་གཏོང་དགོས་རེད་ཟེར། བསྒྱུར་བཅོས་གཏོང་བ་དང་འཐབ་རྩོད་བྱེད་སྟངས་དེ་ཡང་ཨ་ནི་འཚེ་བ་མེད་པའི་ཐོག་བྱེད་དགོས་མིན། འཚེ་བའི་ཐོག་བྱེད་པ་ཡིན་ན་ཨ་ནི་ག་རེ་ཟེར་ན་སྤྱི་ཚོགས་ནང་ལོགས་ཟི་ལིང་ཀུན་ནས་ན་དང་ཨ་ནི་སོ་སོ་ཡིན་ན་མི་ཚེ་གཅིག་མ་གཏོགས་ཡོད་མེད། མི་ཚེ་གཅིག་དེ་འཇིག་རྟེན་གྱི་ཁམས་ནང་ལོགས་རྙོག་དྲ་སྣང་བོ་ངན་གི་བཟོ་ལྟ་འདྲ་བོ་ཅིག་དུས་སུ་ཆགས་འགྲོ་གི་རེད་ཟེར། དེ་འདྲ་སོང་ཙང་རྣམ་པ་ཚོ་བརྙན་དེ་རིང་དྲགས་སོང་ན་ད་ཡག་པོ་མི་འདུག་དུས་སུ་བྱས་ནས་མཚམས་འདི་འདྲ་ཅིག་ནས་བཞག་གི་ཡིན། དེ་ནི་རྣམ་པ་ཚོ་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་དེའི་ཐོག་ནས་རྣམ་པ་ཚོ་གི་བསམ་ཚུལ་ག་རེ་ཡོད་ན་ཨ་ནི་འོག་ནས་མཆན་ནང་ལོགས་ནས་དུས་ཅིག་བཀོད་ཅིག་བྲིས་བཞག་རོགས་ཀྱི་ཡོད་ཟེར། དེ་ང་ཚོས་ཕན་ཚུན་གྱི་རྒྱུས་ལོན་བྱེད་པ་དང་སློབ་སྦྱོང་བྱེད་ཡ་རེད་ཟེར། བླ་རྒན་གྱིས་དེ་འདྲ་ངོས་འཛིན་བྱས་འདུག་ཡོད་ཟེར། དེ་ཞུ་འདོད་བྱུང་། ད་བླ་རྒན་འདི་གམ་པ་འཇོག་ནས་རི་ནང་ལོགས་འདི་རེད་ཆང་ཨ་ནི་རྣམ་པ་བཤད། ད་ནི་རང་བྱུང་གི་འདི་མཛེས་སྡུག་དེ་ཚོ་ལྟད་མོ་འདྲ་བོ་ལྟ་ད་དུས་ཅིག་འགྲོ་འདི་ཡོད་ཟེར། ད་དེ་འདྲ་སོང་ཙང་ད་རེས་ཀྱི་གཟའ་ཉི་མའི་གི་ཐོག་ནས་ཨ་ནི་རྣམ་པ་ཚོ་དང་མཉམ་དུ་ནང་ད་དེ་འདྲ་གི་བགྲོ་གླེང་ད་ད་ལྟ་གི་ཨ་རི་ནས་འགོ་བཙུགས་ནས་ཨ་ནི་ཅིག་བལ་ཡུལ་གཞུང་ནས་འགོ་བཙུགས་ནས་ཨ་རི་ནས་བཟུང་སྟེ་བལ་ཡུལ་ནས་བཟུང་སྟེ་དེ་ནས་ཅིག་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་ནས་བཟུང་སྟེ་ཨ་ནི་འཚེ་བ་མེད་པའི་གི་ལྟ་གྲུབ་ཀྱི་ཐོག་ནས་ཨ་ནི་རང་དབང་གི་ཐོག་ནས་ཐོབ་ཐང་གི་ཐོག་ནས་དེ་ནས་ཅིག་ད་གི་འགན་འཁྲི་གི་ཐོག་ནས་དེ་ཚོ་ཚང་མ་ཅིག་འདུག་སེ་བྱས་ནས་ངས་རྣམ་པ་ཚོ་ནང་བིད་བིད་བིད་ཅིག་ཞུ་བྱས་ཡིན། ཨ་ནི་དེ་སྐད་ཀྱི་ཐོག་ནས་རྣམ་པ་ཚོ་གི་ཡང་ཅིག་རྣམ་པ་ཚང་མ་ནང་ལོགས་དང་དེ་འདྲ་གི་ཐུགས་སྨོན་གསོས་ཐུབ་ཡག་གི་རེ་བ་མེད། དེ་ཡིན་ནའང་ཅིག་བྱས་ན་ང་ལས་བློ་ཁ་དམའ་བ་དེ་འདྲ་གི་ངེད་ཀྱི་འདི་འོ་གཟིགས་མཁན་ཡོད་པ་ཡིན་ན་དེ་སྐད་དེ་དུས་ཡང་ཅིག་བྱས་ན་གོ་རྟོགས་ན་ཅིག་ཕན་ཐོགས་སྲིད་འོང་བསམ་གི་བསམ་པའི་ཐོག་ནས་བཤད་པ་ཡིན་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་འདི་འདྲ་རེད། ད་བླ་རྒན་འདི་ད་ཁོར་ཡུག་གི་ནང་ལོགས་འདུག་སེ་བྱས་ནས་འཆམ་འགྲོ་དེ་ད་གམ་པ་འབྱོར་འདི་གནམ་གཤིས་ཡིན་ཅིག་ཡུལ་ལྗོངས་སྙིང་རྗེ་པོ་འདུག་བ། དེ་ནི་དེའི་ནང་ལོགས་གནམ་གཤིས་ཡག་པོ་འདུག་དེ་འདི་གམ་པ་འབྱོར་ཆགས། ད་འདུག་སེ་བྱས་ནས་ཡག་པོ་འདྲ་ཅིག་ཚོར་སོང་། ང་རང་སོ་སོ་ད་མི་རེ་རེར་མི་ཚེ་བྱེད་སྟངས་མ་འདྲ་བ་རེ་རེ་ཡོད་ལབ་ན་ད་ཚེ་ལ་རྒས་ནས་ཡིན་ན་མི་ཤེས་མ་གཏོགས། གང་ལྟར་ང་ད་རེས་ཉིན་མོ་གཅིག་གི་མི་ཚེ་བྱེད་སྟངས་འདུག་སེ་བྱས་འགྲོ་བསྡད་ཡོད། ཨ་ནི་རྣམ་པ་ཚོ་ཨ་ནི་ཚང་མ་ཅིག་གཟའ་ཉི་མ་ནང་ལོགས་ནང་འཛམ་གླིང་གི་ས་ཕྱོགས་གང་དུ་བཞུགས་ཡོད་ན་ཨ་ནི་ཅིག་དྲ་གྲོགས་རྣམ་པ་ཚང་མ་གི་ཨ་ནི་ཅིག་ག་ལབ་ཀྱི་ཐུགས་སྤྲོ་པོ་དང་། ཨ་ནི་སྐུ་གཟུགས་བདེ་ཐང་ཞི་བ་ནང་འགྲོ་དེ་འདྲ་ཡོང་བ་གི་བླ་རྒན་ངོས་ནས་སྨོན་ལམ་ཡོད་ཟེར་དེ་ཞུ་ཡ་ཡིན། རྣམ་པ་ཚོ་ནང་འོ་ད་ལྟ་དུས་དང་རྣམ་པ་ཤིན་ཏུ་ཞུ་བ་གནང་གི་རེད། རྣམ་པ་ཚང་མ་ནི་ཡ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ཟེར་མཚམས་འདིར་བཞག་ཡ་ཡིན། གཟའ་ཉི་མའི་ལེ་ཚན་མཇུག་སྒྲིལ་བ་ཡིན། ཕ་གི་ཁོར་ཡུག་ཧིན་གྱི་བུ་ཚ་ཕ་མ་འདོད་ཡ་ཅན་ཡིན་ཟེར། འདི་ཚོ་ལྷ་ཡིན་པ། ད་འདི་བ་དུང་དུང་གང་འདོད་འདི་ཤ། ད་འདི་དང་ཁོ་ན་ནང་ན་དུ་སེ་ན་སེ་འདོད་འདི། ཚོང་ཁང་། ད་རེས་གཟའ་ཉི་མ་སྒོ་ཕྱེ་ཡ་ཡོད་མ་རེད། ད་རེས་ཤ་ཤ། འདོད་ཆེ་ཡོད་མ་ཤོག་དྲ་ཡོད་མ་རེད་ལེ། ཕེབས་ཤོག་ཟེར་ད། འགྲོ་ཤ་ཡར་ད། ད་བ་ད་ཅན། ད་རྣམ་པ་ཚོ་ཅིག་གཟིགས་དང་། ད་འདི་རང་བྱུང་ཁོར་ཡུག་རེད། རང་བྱུང་ཁོར་ཡུག་ད་རང་བྱུང་ཁོར་ཡུག་དེ་ངས་ནས་དྲི་ན་ངས་ད་དུས་དང་རྣམ་པ་ཀུན་ཏུ་ནས་ཁོ་ན་དགའ་པོ་བྱས་ཡོད། རྣམ་པ་ཚོ་གི་མཁྱེན་གསལ་ལྟར་རེད། རང་བྱུང་ཁོར་ཡུག་གི་མཛེས་སྡུག་ཅིག་ཡོད་ར། དེ་ནི་ང་ཚོ་མིག་གིས་ག་ཚོད་བཟོ་བ་ཡིན་ན་བཟོ་ལྟ་སྤྲད་ཐུབ་མི་འདུག་དེ་འདྲ་བོ་ཅིག་ག་འདྲ་ཡིན་གྱི་མི་འདུག་མུན་པ་དང་འདི་ཚང་མ་བྲིས་སྟངས་ཅིག་ཡོད་ར། འདི་ཧ་ཅང་གི་མཛེས་སྡུག་ལྡན་པ་ཅིག་ད་ཡིན་ན་ཡང་ག་རེ་ལབ་ཀྱི་ཡོད་རེད་ཟེར་ན། འགྲོ་བ་མི་རིགས་གཅིག་གིས་ཨ་ནི་འདི་ཚོ་སྤྲད་དེ་ད་འགྲེལ་བཤད་རྒྱག་མ་ཐུབ་ར། ཨ་ནི་ལོགས་སུ་བཟོ་མཁན་ཅིག་ཡོད་ས་རེད་བསམ་ནས། ཨ་ནི་དཀོན་མཆོག་གིས་བཟོ་འཇོག་རེད། གཅིག་གིས་བཟོ་འཇོག་རེད། གཉིས་ཀྱིས་བཟོ་འཇོག་རེད། གསུམ་གྱིས་བཟོ་འཇོག་ཟེར་བཤད་འདི་ར། དོན་ངོ་མ་ག་རེ་རེད་ཟེར་ན། འདི་རང་བྱུང་ཁོ་ན་གི་སྟེས་དབང་གིས་བྱུང་འཇོག་ཅིག་རེད་མ་གཏོགས་འདི་བཟོ་མཁན་སུ་ཡོད་མ་ར། བཟོ་མཁན་སུ་གང་ཡོད་མ་རེད། ད་ག་འདྲ་འདུག་དེ་མཛེས་སྡུག་འདུག་ཨ། བླ་རྒན་གཟའ་ཉི་མ་འདི་རང་བྱུང་ཁོར་ཡུག་འདེམས་བསྟན་འདུག་ཟེར་འགྲོ་འདི་ཡོད། ད་ཡིན་ནའང་རྒན་གོག་གུ་སུ་དོག་པོ་ནི་ཁ་ཤས་ཀྱི་རོགས་པ་ཡོད། དེ་ཚོས་ཅིག་ཕར་འགྲོ་དགོས་ཚུར་འགྲོ་དགོས་ཟེར། ད་རྙོག་དྲ་བཤད་མང་བ་ཅིག་འདུག་ནས། ད་ཡར་འགྲོ་དགོས་མར་འགྲོ་དགོས་ཟེར་ཏེ། དེ་འདྲ་བཤད་འདུག་འདུག་ང་ཚོ་ད་མི་ཚོ་དེ་ཡར་ལོ་རྒས་སོང་ན་གུ་སུ་དོག་དོག་འགྲོ་གི་འདུག་ང་འདི་རོགས་པ་ཁ་ཤས་ཡོད། ལོ་དེ་ཆེར་ཆེར་འགྲོ་གི་འདུག་ཁོ་ཚོ་དཔེ་གུ་སུ་དོག་འདུག་ཧ་ལས་གུ་སུ་དོག་འདུག་ཨ་ནི་ང་གཉིས་ན་ཏོག་ཙམ་བརྗོད་ར། རྙོག་དྲ་བཤད་ནས་གར་བྱས་ནས་པར་བརྗོད་ནས་བརྙན་བརྗོད་ནས་ཟེར། དེ་ནས་རྙོག་དྲ་ཚ་བ་ཅིག་འདུག་ག་ག་དེ་ངོས་ནས་བྱས་པ་ཡིན། རང་བྱུང་ཁོར་ཡུག་གི་མཛེས་སྡུག་དེ་ཚོ་སོ་སོའི་མིག་གི་ནང་ཆོས་བྱས་ར་ནང་བཞིན་གྱི་རོགས་པ་དེ་ཚོ་ནང་ཕར་མཉམ་སྤྱོད་བྱས་ཐུབ་འདུག་བྱས་ཐུབ་ན་ཡག་པོ་འདུག་ངས་དངོས་གནས་ལབ་ཡོད་ད་འདི། མཉམ་སྤྱོད་བྱས་འདི་ཁོར་ཡུག་དེ་ཚོ་ནི། ཨ་ནི་ང་ཚོ་འཛམ་བུ་གླིང་གི་རང་བྱུང་ཁོར་ཡུག་ཚང་མ་དུ་སྐོར་ར་སྐོར་འགྲོ་ཐུབ་མ་ར། ཁྱད་པར་དུ་ང་ཚོ་བོད་རིགས་དེ་ཚོ་ཡིན་ན། ཨ་ནི་དཔལ་འབྱོར་རང་མགོ་ཐོན་མཁན་དང་དེ་འདྲའི་གི་རང་ཡོད་མ་རེད། ད་དེ་མེད་ཚར་རེད། ག་ས་ག་ན་ཨ་ནི་འགྲོ་འདོད་ཀྱི་ལག་ཆས་ཡིན་ན་འདྲ་ག་རེ་ཡིན་ན་ཚང་མ་སྐོར་ར་འབྱོར་མཐོང་ཐུབ་ཀྱི་མ་ར། དངོས་སུ་འགྲོ་ཐུབ་ཀྱི་མ་ར། དེ་འདྲ་སོང་ཙང་མཉམ་སྤྱོད་བྱས་ནས་ཁོར་ཡུག་དེ་ཚོ་ཕར་བཅད་ཚུར་བཅད་པ་ན། ཨ་ནི་ཅིག་ཡུ་རོབ་ཁག་ནས་ཡོད་མཁན་གྱི་སུད་སི་དང་དེ་ཚོ་ཡོད་མཁན་དེ་ཚོ་རང་བྱུང་ཁོར་ཡུག་དེ་ཚོ་ལྟ་བུ་ཚུར་བཏང་། ད་དེ་ས་ཆ་ག་ས་ག་ནས་དེ་ཚོ་བྲིས་ཏེ་ཕར་ལྟ་བུ་ཚུར་བརྗོད་འདུག་བྱས་ནས། བརྙན་ནང་ལོགས་འདུག་བྱས་ནས་བཏང་བྱས་ན། དེ་ནི་དེ་ཡག་པོ་འདུག་ཨ། ཚང་མས་ཅིག་མཐོང་ཐུབ་ནས། འོ་འདུག་སེ་ཡིན། དེ་ནི་འདིར་མར་འགྲོ་ཡ་ཡིན་ད། ད་རོགས་པ་ཚང་མ་བིར་འགྲོ་སོང་། འོ་དེ་རེད། ག་མ་ཅོ་འགྲོ་ད་འདི། འདི་ལ་ཕར་ད་རེད། ད་རེད་གནམ་གཤིས་དེ་ཚོ་ཡག་པོ་འདུག་དེ་ཁོར་ཡུག་དེ་ཚོ་སྤྲིན་པ་དེ་བྲིས་ནས། ཁོར་ཡུག་འདི་འདྲའི་སྤྲིན་པ་བྲིས་ལྗང་ཁུ་བྱས། དེ་འདྲའི་ཁོར་ཡུག་དེ་དགའ་པོ་ཡོད་པ། དེ་བྱས་ནས་ངས་ནས་རྣམ་པ་ཚོ་བཏང་དེ་དེ་སོ་སོ་དགའ་ཡ་དེ་ན་མི་ཚང་མ་དགའ་གི་ཟེར་ལོས་དུ་ཐུབ་ཡ་ཡོད་མ་རེད། དེ་ཡིན་ནའང་ང་དང་ཡང་སེམས་ཁམས་དུས་ངན་ན་དེ་འདྲ་གི་རིགས་འགའ་ཤས་ཡོད་སྲིད་འདུག་ག་རེད་བསམ། དེ་འདྲ་གི་ཐོག་ནས་ངས་ཉན་ནས་ཡོད། ཉན་ནས་འདུག་ཅེས་རྣམ་པ་ཚོ་བཏང་ཡིན་ད། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་ངན་སོང་དོགས་འདྲི་མཛད་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་གཞི་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་ཡང་རྟེན་འཁོར་སོང་། གདོང་ནས་ཉན་ སོང་། སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་མི་རབས་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་འཛོམས་སོང་། ལུས་ངག་ཡིད་གསུམ་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱིས་བཏབ་པའི་སྨོན་ལམ། ཅི་བསམ་ལྷུན་གྱིས་གྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་ཞི་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་ཐང་གཡང་གི་སྨོན་ལམ། ཞི་བདེ་ལོངས་སྤྱོད་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ།